སྐྱེ་བ་གོང་ནས་གོང་འགྲོ་ན་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་གནད་ཆེན་པོ་རེད། བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་གང་ཅི་གང་ཡང་ལས་དགོས་མ་རེད། རང་རང་སོ་སོ་གི་སྐུ་གསུང་ཐུགས་རྟེན་བཞེངས་ན་འདྲ། ཆོས་ཁ་རྗེ་ཅོག་བྱས་ན། འདོན་པ་འདོན་ན། སྐོར་ར་བསྐོར་ན། ཁ་འདོན་འདོན་ན། སྒོམ་བརྒྱབ་ན། དེ་ནི་དེ་ང་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར། འགྲོ་བ་རིགས་དྲུག་ལས་ཐར་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ། དེའི་ཆེད་དུ་ཡིན་བསམ། དེ་བསྔོ་བ་ཟེར་རྒྱུ་དེ་ཆེས་གལ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཟེར་རེད། དེ་ལས་སུ་དང་སུ་གི་རྒྱུད་ལ་ཡོད་ན། སྐྱེས་ཕོ་མོ་སུ་དང་སུ་ཡིན་ན་ཡང་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱི་མཆོད་གནས་སྐྱབས་ཡུལ་འདྲ་ཅིག་རེད་ཟེར། དེ་བསོད་ནམས་ཀྱི་ཚོགས་ཆེན་པོ་དེ་འགྱུར་ཤེས་ཆེན་པོ། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་རྒྱུ་དེ་ད་ལྟ་ང་རང་ཚོ་ལྟ་བུ་སོ་སོ་སྐྱེ་བོའི་གང་ཟག་དེ་ནི་ང་རང་ཚོ་ལྟ་བུ་ད་ལྟ་སྲིད་པ་ཁམས་གསུམ་འཁོར་བ་ལ་འཁྱམས་བསྡད། སྲིད་པ་ཁམས་གསུམ་འཁོར་བ་ལ་འཁྱམས་བསྡད་པའི་གི་སེམས་ཅན་ང་ཚོ་འདྲ་གི་བྱང་ཆུབ་ཀྱི་སེམས་དེ་སྒོམ། དེ་ནི་སྨོན་ལམ་བརྒྱབ་ན་སྐྱེ་བ་ནས་ཚེ་རབས་ཚེ་རབས་ལ་དེ་ནི་བྱང་ཆུབ་ཀྱི་སེམས་དེ་རང་གི་ཕར་བརྗེད་ཤི་འགྲོ་དུ་བརྗེད་སོང་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཚེ་ཕྱི་མ་རང་ཚུར་མྱོང་རེད་གསུངས་རེད། དེ་ཅི་འདྲ་ཞིག་མྱོང་རེད་ཟེར་དུས་ཚེ་ཕྱི་མ་ལ་རང་མི་ལུས་འདྲ་ལྷ་ལུས་འདྲ། སྲོག་ཆགས་ཐ་ན་དུད་འགྲོ་ཡན་ཆད་ཅིག་གི་ལུས་བླངས་སོང་ན་ཡང་ཆུང་ཆུང་གོང་ནས་སུ་གང་གི་སློབ་མ་དགོས་པ་བསླབ་མ་དགོས་པ་སེམས་བཟང་པོ་སྙིང་རྗེ་ཡོད་མི་སེམས་ཡག་མོ་དེ་རེད། དེ་སྐྱེ་བ་ནས་ཚེ་རབས་ཚེ་རབས་ལ་སེམས་ཇེ་ཡག་ཡག་ཇེ་ཡག་ཡག་ཇེ་བཟང་བཟང་དེ་འདྲ་འགྲོ། དེ་ནི་མཐར་ཐུག་སེམས་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་རེད་གསུངས་པ། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་གྱི་དེ་ནི་དཔེར་ན་ད་ལྟ་ང་ཚོ་གི་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཤཱཀྱ་ཐུབ་པ་དང་། མགོན་པོ་འོད་དཔག་མེད། རྡོ་རྗེ་མི་འཁྲུགས་པ་ཟེར། རྡོ་རྗེ་སེམས་དཔའ་ཟེར་མཁན་དེ་རྣམས་ཚང་མ་དང་པོ་ང་རང་ཚོ་ལྟ་བུ་རེད་ཟེར། སྐྱེས་ཕོ་མོ་སོ་སོ་སྐྱེ་བོ་འཁོར་བ་པ། ཁོང་རྣམས་ཀྱིས་བླ་མ་དགེ་བའི་བཤེས་གཉེན་བསྟེན། ཆོས་ཞུ། ཆོས་ཉམས་ལེན་བྱེད། སྐབས་རེ་འགའ་ལ་དེ་ནི་མི་སྐྱ་ཕོ་མོ་གི་ལུས་ལེན། སྐབས་རེ་འགའ་ལ་བླ་མ་གྲྭ་པ་གི་ལུས་ལེན། སྐབས་རེ་འགའ་ལ་དེ་ནི་བྱ་རི་དྭགས་ཀྱི་ལུས་ལེན། གོ་ཅིག་ལ་བསམ་པ་བཟང་པོ་དེ་གི་ས་བོན་གྱི་བཏབ་ཚར་དུས་དེ་གི་མ་གཏོང་ནས། དེ་ནི་མཐའ་ལ་སངས་རྒྱས་གྲུབ་པ་ཐོབ། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ། མགོན་པོ་འོད་དཔག་མེད། རྡོ་རྗེ་མི་འཁྲུགས་པ། རྡོ་རྗེ་སེམས་དཔའ་ཟེར་མཁན་འདྲ་དེ་འདྲ་དེ་ལྷར་འགྱུར་རྒྱུ་རེད། རང་གི་སེམས་དེ་ངོ་བོ་སྟོང་པ་དང་སྐྱེ་བ་མེད་པ་སྟོང་ཉིད་རེད། དེ་རེད། དེ་ནི་སེམས་དེ་སྟོང་ཉིད་ཀྱི་ཕར་འགྲོ་ཐུབ་ཀྱི་རེད་སོང་ན་དེ། དེ་ནི་རྣམ་པ་ལྷན་རྒྱས་ཀྱི་ནམ་རྒྱུན་ལས་ཆོས་ཞུ་རྒྱུ། ཆོས་ཉན་རྒྱུ། འདོན་པ་འདོན་རྒྱུ། སློབ་སྦྱོང་བྱེད་རྒྱུ། སྐུ་གསུང་ཐུགས་རྟེན་བཞེངས་རྒྱུ། ད་དགེ་སྒྲུབ་ཅི་བྱས་ན་འདི་ཚུར་བསྡུ་དགོས་ན་བྱང་ཆུབ་ཀྱི་སེམས་དེ་སྒོམ་རྒྱུ་བརྗེད་ཉན་མ་རེད། བྱང་ཆུབ་ཀྱི་སེམས་དེ། ད་ང་རང་ཉིད་ཀྱི་རྒྱུད་ལ་ང་རང་གིས་ང་རང་གི་ཨེ་འགི་ལྟ། ང་རང་ལ་ང་རང་གི་གསོ་བ་བྱེད། ང་རང་ལ་ང་རང་དཔང་པོ་དགོས། དེ་འདྲ་བྱས་ན་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་གལ་ཆེན་པོ་རེད། དེ་ནི་ཕྱི་དགེ་སྒྲུབ་སྡིག་སྤོང་བྱེད། འདོན་པ་མང་པོ་འདོན་དེ་འདྲ་གལ་ཆེན་པོ་རེད། ད་ད་རེས་མི་ལུས་ཅིག་ཐོབ། ལུས་རྟེན་འདི་འཕྲོ་བརླག་རེད་མི་ཤོར། དེ་ནི་དེ་འདྲའི་བསམ་བློ་གཏོང་རྒྱུ་དེ་མ་འཆུག། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།